ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པའི་ཚེས་17་ནས་ཚེས་23་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་18་རེས་གཟའ་པ་སངས་དང་བོད་ཚེས་21་རེས་གཟའ་ཟླ་བ། བོད་ཚེས་22་རེས་གཟའ་མིག་དམར་དང་བོད་ཚེས་23་རེས་གཟའ་ལྷག་པ་བཅས་ཚེས་ཆ་བཟང་བ་ཡིན། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ན། བོད་ཟླ་ལྔ་པའི་ཚེས་18་དང་སྤྱི་ཟླ་བདུན་པའི་ཚེས་3་རེས་གཟའ་པ་སངས་ཞོགས་པ་ཆུ་ཚོད་7་པ་ནས་ཚེས་ཆ་བཟང་བ་འདུག་ཉིན་དེའི་ནང་འགོ་འཛུགས་རུང་བའི་བྱ་བཞག་གཙོ་བོ་ནི་ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས། རྫིང་ཡུར་འདྲུ་བ། སྨན་སྦྱོར་དང་གཏར་སྲེག་ས་བོན་འདེབས་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། ཐབ་བཅའ་བ། ཆང་བཙོ་བ། ལོ་རྟགས་ནང་ནས་བྱ་སྤྲེལ་ལུག་དང་རྟ་སྦྲུལ་རྣམས་ལ་ལམ་འགྲོ་ཆེ། འོན་ཀྱང་ཐུགས་སྣང་དགོས་རྒྱུ་ལ་ཚེས་ཀྱི་ལོངས་སྤྱོད་རྐྱེན་པས་ཚེས་ཀྱི་ས་མདའ་གཡུལ་ལག་ཤར་གྱི་ཡོད། སོང་ཙང་ཐོག་མར་གལ་ཆེའི་དོན་གཉེར་མ་གནང་གོང་གཡུལ་ལག་གཏོ་བཅོས་སུ་ཤོག་བུའི་སྟེང་ལག་པས་རི་མོ་ཞིག་བྲིས་ནས་དེ་པགས་ཆལ་གྱི་རུས་སྦལ་ནང་བཅུག་དེའི་རྗེས་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་གཡུལ་ལག་གི་ཉེས་པ་སེལ་བར་བྱེད་ཀྱི་ཡོད། གཞན་ཡང་དམིགས་བསལ་སྤང་བྱ་ནི། གཤིན་པོའི་ལོ་མཆོད་དང་དེ་ལ་དམིགས་ནས་དགེ་ལས་སྟོན་མོ་སོགས་བྱ་མི་རུང་བ་ཡིན། བོད་ཟླ་ལྔ་པའི་ཚེས་21་དང་སྤྱི་ཟླ་བདུན་པའི་ཚེས་6་རེས་གཟའ་ཟླ་བ་ཞོགས་པ་ཆུ་ཚོད་8་དང་སྐར་མ་59་བར་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མ་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་ཡུར་སོགས་ཆུའི་ལས་བྱ་བ། རྒྱན་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྲུས་དང་སྐྲ་སེན་བྲེག་པ། ཁྱིམ་སྤོ་བཅས་ལ་བཟང་བ་ཡོད། རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། གོང་གསལ་ལས་དོན་མ་གཉེར་གོང་ཚེས་ཀྱི་ས་མདའ་པི་ལིང་གི་ལྡོག་བཅོས་བྱ་དགོས། པི་ལིང་གཏོ་བཅོས་སུ་དར་སེར་པོ་ཞིག་གནམ་ལ་འཕྱར་ན་འགྲིག་ཚེས་21་ནི་མགྲོན་གྱི་གནམ་སྒོ་བརྗོད་པས་ཁྱིམ་དུ་དགའ་ཉེ་མགྲོན་འབོད་མི་རུང་། བོད་ཟླ་ལྔ་པའི་ཚེས་22་དང་སྤྱི་ཟླ་བདུན་པའི་ཚེས་7་རེས་གཟའ་མིག་དམར་ཞོགས་པ་ཆུ་ཚོད་8་དང་སྐར་མ་59་བར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མདོས་ཟོར་འཕེན་པ། རྟ་རྒྱུག་པ། སྒ་རྒྱག་པ། ཁྱི་གསོ་བ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་གཏར་སྲེག་དང་ཚོང་ལས་རིགས་འགོ་འཛུགས་འཛེམ་པར་གནང་གལ། བོད་ཟླ་ལྔ་པའི་ཚེས་23་དང་སྤྱི་ཟླ་བདུན་པའི་ཚེས་8་རེས་གཟའ་ལྷག་པ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་རྒྱལ། དེ་ཉིན་དབང་བསྐུར་བ་དང་སྟོན་ཆོས་རྩོམ་པ། རླུང་རྟ་མཐོང་བ། དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། ལྷ་གསོལ་བྱ་བ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་དང་རྟེན་བཞེངས་པ། འགྲུལ་བཞུད་བྱེད་པ། ཞིང་ལས་ས་བོན་འདེབས་པ། ནད་པར་མེ་བཙའ་རྒྱག་པ། ཚོང་ལས་གསར་འཛུགས་ཀྱི་བྱ་གཞག་བཅས་བཟང་བ་འདུག་ཁྱད་པར་དུ་ལོ་རྟགས་བྱི་ཕག་དང་གླང་འབྲུག་ཁྱི་བཅས་ལ་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་རྟ་སྦྲུལ་གཉིས་ལ་ཅུང་ཟད་ཞན། ཉིན་དེ་ཡི་དམིགས་བསལ་སྤང་བྱ་ནི་བུའི་གནམ་སྒོ་ཁེལ་འདུག་པས་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་ཆུང་ཆུང་ཚོ་ཐོག་མའི་ཁྱིམ་ནས་སྒོ་ཐོན་མི་རུང་། བོད་ཚེས་20་དང་ཕྱི་ཚེས་7་རེས་གཟའ་ཉི་མ་ལ་ཆུ་ཚགས་འཁེལ་བའི་ཕྱོགས་སྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་19་དང་ཕྱི་ཚེས་4་རེས་གཟའ་སྤེན་པ་ནས་ཞག་པོ་བདུན་རིང་དུག་ཕག་ཟིན། རྩིས་གཞུང་ལས། ཆར་ཕབ་དུག་འགྱུར་འབྲུ་བཅུད་ཉམས། སྨན་དུག་ཆུ་ཡི་ལས་ལ་འཛེམ་ཞེས་གསུངས་པ་དུས་དེའི་རིང་དམིགས་བསལ་ལས་འདི་རྣམས་འཛེམ་གལ་ཆེ་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཏུ་འཁེལ་བའི་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།